ལོ། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ཨ་ནི་ད་ད་གིན་ང་ཁ་ས་Nexus Central City Mall ལ་ཨ་ནི་ད་ག་སྐོར་ར་རྒྱག་སླེབས་ཡིན་པ་ཡ། སྒོ་ནས་ཡར་འཛུལ་ཡོང་དུས་ལམ་སང་ཁོ་རང་ང་ཚོ་བོད་པའི་གི་འདི་མཐོང་ར་ད་མང་པོ་ཞིག་བསྒྲིགས་འདུག་ཡ། པོ་ཏ་ལ་མཐོང་སོང་། དེ་ནས་ཡར་འཛུལ་དུས་སྐབས་སུ་ལ་དེ་ལ་ཨ་ནི་ཅ་ལག་འདྲ་མི་འདྲ་མང་པོ་བཙོང་ཡ་བཞག་དང་ང་ཚོ་བོད་པའི་ག་རེ་ཡིན་ན་བསམ་ལམ་སང་ང་བརྙན་ཐུང་ལེན་ཡིན་པ་ཡ། ནང་ལོགས་འཛུལ་རོགས། འདི་ལོ་གསར་གྱི་ང་ཚོ་འདི་མང་པོ་ཞིག་བསྒྲིགས་ནས་བཞག་འདུག་ཡ། ད་འདི་ག་རེ་ཡིན་ན་བསམ་བྱས་ར་ང་ར་ག་ལབ་དགོས་རེད། སེམས་པ་དང་དྲན་སོང་ཡ། ཡིན་ནའི་ཡང་འདི་དུས་ང་ཁ་ཐུག་ཡར་ཕྱིན་ཡིན་པ། ཡར་སྐོར་ར་རྒྱག་བྱས་མཇུག་ལ་ང་ལྷོད་ལྷོད་བྱས་ནས་ང་ཐུག་གོ་སོང་། ཏག་ཏག་རྒན་ལགས་ཐུག་སོང་། ང་རྒན་ལགས་ལ་ད་འདི་དེ་ཚོའི་ཨ་ནི་ང་ཚོ་བོད་པའི་གི་ད་དེབ་རེད། ཅ་ལག་རེད། ཨ་ནི་ང་ཚོ་ལོ་གསར་གི་འདི་ཆོལ་ཁ་གསུམ་གྱི་ཁ་ས་ང་ཚོའི་གི་ཆས་གོས་འདི་གའི་ཚང་མ་བསྒྲིགས་བཞག་ར། འདི་རྒྱབ་ལྗོངས་འདྲ་བོ་ད་དམིགས་ཡུལ་འདྲ་བོ་ཅིག་ཨ་ནི་ག་རེ་ཡིན་ན་ལབ་ང་འོ་འདི་ང་ཧ་གོ་སྙིང་འདོད་སོང་། ཨ་ནི་ང་ཞོར་ལ་ར་ཨ་ནི་ང་རང་གི་ད་ཡུ་ཊུབ་གཟིགས་མོ་གཟིགས་མཁན་ཡོད་ར། ཁོང་ཚོ་ལ་ཡ་ཅིག་ཧ་གོ་ན་བསམ་སོང་ར། ལགས་སོ་རྒན་ལགས། ད་ལྟ་འདི་གི་བརྙན་གསན་གཟིགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་དེ་རིང་ད་ཁྱེད་རང་མཉམ་དུ་འདི་ནང་ཐོག་མ་ཅིག་བྱས་པ་ར། ལགས་རེད། ཁྱེད་རང་འདི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཟེར་བ། ལགས་སོ། ད་ང་ཚོ་འདི་སྤྱིར་བཏང་ད་ལོ་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། ཨ་ལས་ལགས་སོ། ད་ཐེངས་གཉིས་དེ་ང་ཚོ་ལོ་གསར་གྱི་སྲུང་བརྩི་རང་བྱས་ནས་དུས་སུ་དགའ་སྟོན་གྱི་རྣམ་པ་རེད། ལགས། ད་ལོ་འདྲ་བོ་ཡིན་ན་ང་ཚོ་གི་ད་ཅིག་བོད་ནང་ལོགས་གནས་ཚུལ་རེད། དེ་ནས་ཅིག་རེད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 ། གཅེན་པོ་འདི་འདྲ་དྲང་པོ་ཡི་རྐྱེན་ངན་མང་པོ་ཅིག་བྱུང་དུས་ང་ཚོ་རིག་གཞུང་གི་འགྲེམས་སྟོན་རང་བྱས་ནས། ཨ་ལས། དགའ་སྤྲོ་གི་རྣམ་པ་མེད་པ་བྱས། ད་ང་ཚོ་གི་འདི་འཕྲེད་དར་ཆ་ཚང་ལ་ལྟ་དུས་ར་ཅིག་Happy New Year ཟེར་ཡ་དང་Celebration ལབ་ཡ་དེ་འདྲ་བྱས་ཡོད་མ་རེད། ཨོ་ལགས་སོ་ལགས་སོ། དེ་བྱས་ནས་ང་ཚོ་ད་འགྲེམས་སྟོན་རང་བྱས་ནས། ད་འདི་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་སྤྱིར་བཏང་ད་ག་རེ་ཟེར་བ་རེད། ང་ཚོ་གི་ཅིག་རྒྱ་གར་ནང་ལོགས་ལ་ཤེས་ཡོན་གྱི་མང་པོ་ཅིག་ཚོགས་ཀྱི་ཡོད་རེད། དཔེར་ན་འཕགས་བོད་གཉིས་ཀྱི་གཞོན་སྐྱེས་ཀྱི་འདུ་འཛོམས་ཟེར་ཡ་རོ། ཡང་རྒྱ་གར་གྱི་ཤེས་ཡོན་གྱི་སློབ་ཕྲུག་དེ་ཚོ་ཕར་གཞིས་ཆགས་ལ་ཁྲིད་འགྲེལ་བཤད་རྒྱག་ཡ་དེ་འདྲས་ཡོད་རེད། ཡིན་ན་འདི་ང་ཚོ་མི་མང་དཀྱུས་མ་ཁྲོམ་ར་ནང་འགྲོ་བསྡད་མཁན་དེ་ཚོ་ལ་གོ་རྟོགས་སྤེལ་ཡ་ཆེད་ད་འདི་ནང་སྡེ་ཚན་དུ་མ་སོང་ནས་བཞི་ཡོད་རེད། སྡེ་ཚན་དང་པོ་དེ་ག་རེ་ཟེར་ན་ང་ཚོ་མ་གི་ནས་འཛུལ་བ་དང་ཅིག་ཅ་ལག་ཉོ་ཡ་འདྲ་བོ་ཅིག་ད་ཁ་ཤས་ཀྱིས་ཅ་ལག་ལ་དགའ་བོ་ཡོད་ར། སྡེ་ཚན་གཉིས་པ་དེ་པར་འདྲ་བོ་རྒྱག་རིག་གཞུང་གསར་པ་ལྟ་མཁན་དགའ་བོ་ཡོད་སོང་ཙང་ང་ཚོ་དེ་རིག་གཞུང་གི་ད་ཅིག་མདོ་དབུས་ཁམས་གསུམ་གྱི་ཕྱུ་པ་རེད། ལོ་གསར་གྱི་སྡེར་ཁ་འདྲ་བོ་ཅིག་བྱས། སྡེ་ཚན་གསུམ་པ་དེ་རིགས་ཀྱི་ཡང་ཤེས་ཡོན་ལ་དགའ་བོ་ཡོད། དེབ་ཀློག་ཡ་དགའ་བོ་ཡོད་སོང་ཙང་ང་ཚོ་གོང་ས་མཆོག་གི་གསུང་རྩོམ་དེ་སེ་ར་བྱེས་ཀྱི་བསྒྱུར་གྱི་སྡེ་ཚན་དང་མཱི་སོར་ཟློས་གར་གཉིས་ཟུང་འབྲེལ་བྱས་ནས་ཚུད་པ་རེད། སྡེ་ཚན་གསུམ་པ་དེ་རིགས་ཀྱི་ཟ་ཡ་ལ་དགའ་བོ་ཡོད་རོ། དེ་བྱས་ན་ང་ཚོ་ཐོག་ཁ་ལ་ཁ་ལག་བཟོ་ས་བྱས་དེ་ཁ་ལག་བཟོ་ས་མ་ད་ཟ་ས་དེ་ཡང་ཧོར་ཕུག་བཟོ་ས་དེ་ཡང་བོད་པའི་གི་རྣམ་པ་འདྲ་བོ་བསྟན་ནས་ང་ཚོ་དེ་བྱས་རེད། ད་མར་རྒྱབ་དེ་རྒྱག་ན་ང་རང་ཚོའི་རིག་གཞུང་དེ་ཅིག་མི་མང་ལ་གོ་རྟོགས་སྤེལ་ཡ་ཆེད། འདིའི་ནང་ལོགས་ནས་སྤེལ་སྟངས་དེ་ཅིག་ཡོད། སྙིང་རྗེ་བོ་བྱས་ནས་ཕར་ཅིག་མི་མང་མཐོང་ནས་རིག་ནས་གོ་ནས་འདི་འདྲའི་སྒང་ནས་ཕར་བྱེད་ཡ་འཆར་གཞི་འདི་རེད། ལགས་སོ་ལགས་སོ། ཨ་ནི་དམིགས་ཡུལ་དཔེ་བཟང་པོ་རེད་ཤག་ར། ད་འདི་ས་ཆ་འདི་ང་དཔེ་ཡག་པོ་མཐོང་སོང་། གང་ཡིན་ཟེར་ན་ར་ང་ཚོ་ག་ལབ་དགོས་རེད། ད་མེ་སོར་ནང་ལ་ང་ཚོ་འདི་མོལ་འདྲ་བོ་ལབ་ན་ད་ཚོང་ཁང་འདི་ཆེ་ཤོས་འདྲ་བོ་ཅིག་ར་ཡ། དེ་ལ་མི་རིགས་འདྲ་མི་འདྲ་སླེབས་འདུག་ཨ་ནི་འོ་དེ་ཡིན་དུས་སྐབས་སུ་ལ་ཁོ་ཚོ་ད་དམིགས་བསལ་གྱི་ང་རང་ཚོ་ད་བོད་པ་ད་ཡིན་པ་བྱས་མི་རིགས་གཞན་པ་གིས་ད་དེ་ལ་དོ་སྣང་བྱེད་བྱས་ཡང་ཅིག་བོད་དོན་སྐོར་ལ་ཧ་གོ་ཡས་དང་ང་རང་ཚོ་ད་བོད་ཆས་དང་ཅིག་ཟས་རིགས་དང་ཨ་ནི་ཡང་དེབ་དང་དེ་གའི་ཚང་མ་ལ་ཡང་ཅིག་གོ་རྟོགས་རོ་བྱས་ད་ཡང་ཁོ་རང་ཚོ་གི་དབྱིངས་ལས་རོ་དེ་འདྲས་ཀྱི་བརྒྱུད་ནས་དཔེ་ཡག་པོ་ད་ག་ལ་ང་རང་དཔེ་ཡག་པོ་ཚོར་སོང་ར་ཡ། རེད་རེད། ལགས་སོ། ཨ་ནི་འདི་ལ་ཐུགས་རྗེ་གནང་ལབ་ཞུ་ཡིན་པ། ད་རིང་ང་ཨ་ནི་བཅར་འདྲི་གནང་ཡ་གོ་སྐབས་གནང་ཐུགས་རྗེ་གནང་ལབ་ཞུ་ཡིན་ད། ལགས་སོ། ཁྱེད་རང་ད་ལྟ་སྒང་ནས་རོབ་ཙམ་ལབ་ནང་བཞིན་བྱས་ནས་ང་ཚོ་འདི་གོ་རྟོགས་དེ་དཔེ་ཡག་པོ་འདུག་ལའོ། ངས་དཔེ་ཅིག་ཞུས་ན་ན་ནིང་ལོ་གཅིག་སྐུ་ངོ་ཁོང་ཚོ་བརྒྱུད་ནས་རིག་གཞུང་འཁྲབ་སྟོན་ཞིག་བྱས་རེད། ཊེ་རི་སེ་ཀོ་ལེ་ཇི་ལ་ཡོད་ཆོག་དེ་མར་དྲི་བ་བཏང་དུས་ཙམ་པ་ལ་ག་ལ་ཞུས་ན་ནི། ཁྱེད་ཚོ་བོད་ཀྱི་རིག་གཞུང་ལྟ་ཡ་དེ་དང་པོ་ཡིན་གྱི་རེད་བ་ཟེར་ལབ་དུས་མང་ཆེ་བ་མི་ལབ་དུས་ས། ཨ་མ་ང་ཚོ་དེ་ལ་ཡོང་མྱོང་མཁན་ཅིག་ཁ་ཤས་འདི་གི་པར་བརྒྱུད་ནས་མཐོང་སོང་ལབ་མཁན་དཔེ་མང་པོ། ཨ་ལས། ང་རང་མེ་སོར་ས་གནས་ལ་བསྡད་དུས་ཁོང་ཚོ་འདི་སྒང་ལ་མཐོང་སོང་རིག་སོང་ཟེར་མཁན་མང་པོ་འདུག་ད་མི་མང་ལ་ཡག་པོ་ཉོ་གི་འདུག་ར། ཨ་ལས། ཁྱེད་རང་ང་ལ་དེ་གོ་སྐབས་གནང་བ་དང་དེ་ལ་སླེབས་པ་ཚང་མ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་དེ་ལ་ད་ལྟ་ཞལ་འདེབས་རྒྱག་ས་འདྲ་བོ་དམིགས་བསལ་ཡོད་རེད། ཡང་ང་ཚོ་བོད་པའི་སླེབས་ན། ཕ་གི་ང་ཚོ་གི་ཅ་ལག་བཙོང་ས་ཅིག་ཡོད་ར། ལའོ། ཁོང་ཚོ་རྩ་ལ་རྒྱག་བཞག་ན་འགྲིག་གི། ཨ་ལས་ལགས་སོ། ད་ང་རང་ངོས་ནས་ཡང་ཞལ་འདེབས་ཅིག་རྒྱག་ན་བསམ་སོང་ར། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རང་ཞོགས་པ་ཨ་ནི་ནང་ནས་ཐོན་བྱས་མེ་སོར་ལ་སླེབས་ཡོད། ཨ་ནི་མེ་སོར་ལ་སླེབས། ད་ད་ཨ་ཅེ་བཀྲ་ཤིས་དང་ཨ་ནི་ཁ་ས་ཅོ་ཏི་ནོར་ཁོ་གཉིས་སྦེལ་ཀོབ་ནས་སླེབས། དབྱངས་སྒྲོན་ཧོན་སུར་ནས་སླེབས་བྱས་ནས་ད་ང་ཚོ་ད་ད་མེ་སོར་གྱི་Nexus Center City ལ་སླེབས་ཡོད། ཨ་ནི་ད་གིན་མོལ་ནང་འཛུལ་དུས་སེམས་པ་སྐྱིད་པོ་ཆགས་སོང་ར་ཡ། གང་ཡིན་ཟེར་ན་ར་ནང་ལོགས་འཛུལ་དུས་ལམ་སང་བོད་ཀྱི་རྣམ་པ་འདྲ་བོ་ཡོད་ཡ། ང་ཚོ་ད་འདིར་བོད་ཀྱི་ང་ཚོ་ལོ་གསར་རིང་འགྲོ་ཡོད་ར། འདི་གི་ལོ་གསར་གྱི་ད་ཨ་ནི་འགྲེམས་སྟོན་འདྲ་བོ་ཅིག་ཡོད། རླུང་རྟ་དར་ལྕོག་བཏང་ཤག་ཨ་ནི་ཕྱེ་མར་དང་ཚོ་བསྒྲིགས་ཤག་ར། ཨ་ནི་དེབ་མང་པོ་ཞིག་བཀྲམ་བཞག་ཡོད། ང་ཚོ་བོད་པའི་གི་ད་ཅ་ལག་ཡིན་དེ་ཡོད། དེ་འདྲའི་བཙོང་ཡ་དེ་ཚོ་བསྒྲིགས་བཞག་ཤག་འདི་ཚོ་མཐོང་ར་ང་ཚོ་ཡི་གི་ཁ་ས་མོལ་ཆེན་པོ་ནང་ལ་སེམས་པ་སྐྱིད་པོ་རོ་བྱུང་། ཨ་ཡ། ད་ནི་རྒྱ་གར་ཚོ་ཧང་སང་ཧང་སང་ཏོ་དཔེ་ཡག་པོ་ལྟ་དེ་ཤེས་ཡོད། དབྱངས་སྒྲོན་ལ་ཐུག་གོ་ཉོ་དུས། ཁྱིར་ལྟ་ཤེས་ནི་ཁོ། སྐྱེ་བ་ལ་བལྟས་ཆེ། འཆམ་འཆམ། ཨ་མ་ཡུ་སོ་ཨི་ལི་ཟ་དུས། ཡོ་ཡོ། ཡ་ལ་ཡ་ལ། ཁྱིར་ལྟ་ཆེ་ནི་ཁོ་ཡ། ರಿಪೇಶ್ ಪಾಪು ನೋಡ್ಕೊಂಡು. ཡ་ཡ། ད་ཁོ་རང་གཉིས་མེ་འཁོར་ནང་འཛུལ་ཡིན་ལ་སུས་སོ། ཁོ་ཐོ། ཤོ། ཁོ་རང་གཉིས་མེ་འཁོར་ནང་འཛུལ་ཡིན་ལ་སྟངས་ཡིན་ད་འདི་ནང་ལ། ཡེ། བདེ་ཆེ། བཱའི་བཱའི། བདེ་ཆེ། བཱའི་བཱའི། ཨོ་ཁེ། བདེ་ཆེ། བཱའི། ཁོ་འཇུ་ཨ་ཡོད་སོ། ལ། ཡེ། བདེ་ཆེ། བཱའི་བཱའི། On the bus. ཁོ་གཉིས་མེ་འཁོར་ནང་བསྡད་ས་ཡིན་ད། འགྲོ་སྐོར་ར་གཉིས་རྒྱག་ལ། ཨ་ནི་སྐྱིད་བསྟན་ཤོད་དགའ་ད་ཤོད་ཤོད། ཡུ་སོ་ཡི་ར་འདི་ནང་འགྲོ་ཡིན་ད་ཟེར་ངས་སྒྲུང་དཔེ་ལེན་པ་དགའ་ད་ཤོད་ཤོད། ཁོ་རང་གཉིས་དུས་ཚོད་སྐྱེལ་ས་ཡག་པོ་ར་ཤི། ད་ཕར་འགྲོ། བསྟན་ཤོད་ཡ། བཱའི་བཱའི། དེ་ཞིག་རྒྱུ་དང་། རེད། མཉམ་དུ་རེད། ཨ་ལེ། ཨ་ལེ། ཨ་ད་ཤི་པེ་ཌི་ཀྱོར་བྱེད་དེ་རེད། ད་ད་རིང་ཨ་ཅེ་ཡང་འགྲོ་ཡོད། ཨ་ད་ཤི་ལ་ཡིན་གཅིག་མིན་གཅིག་ཁོ་མ་བྱེད་དགོས་བྱེད་དགོས་བསམ་གྱི་འདུག་ར། ང་བྱེད་ས་ལས་ར་དངུལ་ཕངས་གི་འདུག་ལ། ཨ་ཅང་འདོད་ལ་ཟ་གི་ནི་ཡ། ད་རིང་ཨ་རི་ཤི་ལས་འོ་ར་དེ་པ་ལར་ལ་ཆེ་ད་གིན་གུ་གལ་ནང་ཚེ་དེར་གོ་ཡག་པོ་འདུག་དེ་ཡོད་ཧ་མ་གོ་ར། གུ་གལ་ནང་ད་གིན་ང་ཡིན་ཚེ་དེ་ད་ཡ། ཁྱོད་གང་ཡིན་ལབ་པ་ལབ་མ་ཟ་བ་དེ་རེད། ཅི་དེ་ལོ་ང་ཚོ་ཀོ་ར་ཤི་ཀན་ལ། སྐྱེ་བོ་གཉིས་ཀུན་དེ་དེ་རྒྱབ་ལོག་མ་ས་ཤི་མཉམ་དུ་དོ། ཡེ་སོ་སྐྱིད་པོ་དེ། Thank you. Bye. ཡ་ད་འདི་ཐ་མར་ད་ལོ་ཡ་གུ་མི་ཉེ་གེ་དེ་ཁྱེད་ཁྱེད་ར། ཐ་མར་ད། ཅི་གར། ཅི་གར་ཁོ་ར་ལག་པ་ཅི་ཡིན་པ། ཁ་ཚ་ཡིན་སྦག་སྦག་ཐེངས་མ་གཉིས་འགྲོ་འདུག་ར་མོ་ཊ་ནང་ད་ད་རེས་ཐེངས་མ་གཉིས་པ་རེད། ཡ་ས་ཨ་ཅག་བབ་ཀྱི་བབ་ཀྱི་མི་འདུག་ཡ། ཧའི། The wheels on the ཨ་ཅང་རེད། ཨ་རེ་ཤི་སྐྱིད་པོ་བྱུང་། ཨ་མ་སྐྱིད་པོ་བྱུང་སོང་། ཨ་ཕའི་རྐང་པ་སིལ་བུ་དེ། ཨོ་ཨོ། ཀ་ལར་དེ་ཧར་ཤི་དེ། ཨ་རེ་སིལ་བུ་བྱས་ཀ་ལར་རང་། ཨ་ཁོ་ལུག་སྐྱེ། ཁོ་རོགས་རོགས་ཟེར་སོང་ལ་ཅིན་ཅིན་བྱས། ཀ་ལར་དེ་སིལ་བུ་དེ། རྒྱབ་ལོག་མ་ས་ཞོ་དེ་ར། ཁོ་གཉིས་ཨ་ཅེ་ལགས་སོ། ནའི་ཚང་མ་ལགས་སོ། ཨེ་ནར་ཇི་གསར་པ་གེན་བྱེད་ལ། ད་ཨ་བཀྲ་ཤིས་དང་དབྱངས་སྒྲོན་ཆོས་ལྡན་ནོར་ཁོང་ཚོ་ཕར་ལོག་ཚར་སོང་། བསྟན་ཆོས་གཉིད་ཤོར་སོང་། ཕག་ཚོ་རྒྱབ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 ། ཞལ་ལག་གི་ལ་གཅིག་ཉེས་གཅིག་ཉེས་ཨ་ལོ་རྒྱས་ཨ་ལོ་རྒྱས་ཁོ་ཡོ། ཨ་མ་འདི་ཁ་ས་མེ་འཁོར་འགྲོ་ཊེན་ཆུང་ཆུང་ཞིག་དང་ཐེངས་མ་གཉིས་འཛུལ་སོང་། ད་དུང་འཛུལ་གི་ལས་འདུག་གཅིག་མ་ཐེངས་ཡིན་པ་ཕྱི་ལོགས་ཨུ་ཚུགས་རྒྱན། ད་ཁོ་ཚོ་ལོག་ས་ད་ང་ཨ་ཅང་འདི་འདི་ནས་ཡར་སྐོར་ར་རྒྱག་འགྲོ་ཡུ་སོ་ཕ་ཡི་དེ་དེ་རེད། ཨ་ནི་ང་རང་ཁོ་དེ་གཉིད་ཤོར་ས་ད་ང་དེ་སྒུག་དེ། གཅིག་ལ་ཡོད། ང་ག་འདི་མཐོང་གི་འདུག་སྣུམ་རྩི་མཐོང་གི་འདུག་ལ། སྣུམ་རྩི་མཐོང་གི་འདུག་ལ།